ལྡན་ན་འདྲ། འོ་ཡ། ཆི་འདྲ་ལྡན་ན་ད་ངས་ཟེར་གི། ཉམ་ཆུང་གི་ཟ་མ་དེ་དགའ་ས་ནི་འོ་ས་མི་ད་དྲིན་ཡོང་དོ། དེ་མི་ཚོ་ལས་ངའོ་ནུས་པ་མེད་ཡོད་རིགས་ད་ཡ། ད་སུ་མི་དགོས་སུ་ལྡན་ན་སུ་མི་དགོས་སུ་ལྡན་ན་ཁྱེད་ཚོ་གི་ད་ངའོ་ཐེངས་མ་ཙའི། ཨོ་ཁྱེད་ལས་ཀ་ན་ཐོལ་ཁྱེད་སྣ་རྒྱ་ཚ་འགྲོ་མི་འགྲོ་རིགས་ཡོང་ན། དེ་ལ་རང་གི་ཕང་ཁ་རེ་ཁག་ཡོད་ཡ་དེ་ནི་100%། དེ་ནི་ཕ་ཚོ་དེ་མི་དེ་རེད་དུས་དུ་100%་དེ་ཁྱེད། ལས་མཐའ་དོ་སྡུག་ཀ་ཅིག་འདྲ་འོང་ནི་མི་སྲིད་གི་ནི། ནི་བཞག་འོང་སྲིད་ད་ལས་མི་ད། མི་སྲིད་གི་ནི་དེ་ལྟར་རེ་ཁ་ཐུག་ད་སོ་སོ་བཙལ་བའི་ནི་ཡ་གི་རེད། ནི་ངས་སྲིད་གི་རང་ག་རེ་ཚད་ཞིག་མི་ད་ད་ཕ་མ་ལ་རྡོ་དེ་ཆེ་དགོས་ནི་པ་ཅེ་ད་འདྲ་ཡི་ཆེ་སོ་ས་མི་ད། རང་གི་བུ་ཕྲུག་རྒྱ་རིགས་འཛིན་མོ་གྲངས་དགའ་མོ་བའི་ནི་མི་དེ་འོང་ནི་ཕ་མ་དེ་གི་སེམས་ནང་ལ་100%། ད་ས་ན་ཆ་སི་འདོམ་ཕ་གོང་མ་སོང་ནི་མི་སྲིད་གི་ནི་ཨ་ཙི། ང་བོད་ཀྱི་སྒྲ་འཇུག་དེ་ཆི་ཁང་སོང་སོང་འདྲ་ཡི། སེམས་ནང་དྲིན་དུ་སྒོམ་དེ་འོན་ཏེ་སྡུག་བསྔལ་ག་སོ་ས་རེ་འོ་ས་ད། དེ་མིན་ངི་སྡུག་ཤུ་ཙེ་དེ་རི་དང་དངོས་པོ་ཁྲ་ཅིག་དྲིན་འོང་དོ། དེ་ད་སོང་འདྲ་བཟོས་ལ་ད་སྣེ་ཙེ་ཆི་གོ། ང་ཚོ་གི་ད་ལྟ་ཕ་མ་འོན་འདུག་ཟེར་ཡ་ཁས་ལེན་དུ་ཅི་ཆི་ཁྲི་མེད། འོ་དེ་དེ་རེད། ད་བླ་མ་བཟོས་ཡ་ནི་བཟོ་རྒྱུ་ཐི་ངོ་ནས་གྲོང་ནས་ཐི། ཁྱེད་ཤོད་ཚ་ནི་རྒན། མནའ་མ་ལེན་ལ་ད་ཨ་ས་ལེན། ཙེ་དེ་ཆུ་ཤོང་འཇོར་ཁོར་མནའ་མ་རྒྱ་གླིང་དེ་འུ་ཚོ་དང་། ད་ངེད་གཉིས་འོ་ཇོ་མོ་བཟོས་འགྲོ་རེད་ཚར་གོ་ད། དེ་ན་ངེད་གཉིས་ཇོ་མོ་བཟོས་རྒྱུ་འདྲ་ཡ། དེ་འདི་ཙ་དེ་འདི་ཙ་དེ་འདི་ཙ། ད་གི་མནའ་མ་ལེན་ཞིག་ཡིན་ན་མི་མ་ཚོ་ཟེར་རོགས་ཀྱི་ལེན་འདྲ་དེ་ང་གང་འདྲ་ཅིག་འདི་འདུག་གི་དང་པོ་གི་གཉིས་པ་གི་གཉིས་པ་གསུམ་པ་ད་འོ་བཞི་པ་གི་ཁྱིམ་དུ་ཙ། བཞི་པ་གི་ཁ་ཚོང་སུ་ཆོག་ངི་རྫས་ལས་དུ། ཁྱེད་ར་སོང་ཚོ་འདྲ་མི་འདྲ་འོང་ཐད་གི་ཐད་ཀ་རྫུས་ཁོ་རྫས་ལས་ནད་མི་ཁོ་རྫུས་ཁོ། ཁྱེད་ཤེས་མི་ཐང་ཆེ། ཤེས་མི་ཐང་ཆེ་སྔུན་ནས་བཤད་ཀྱི་རྩལ། སེམས་ནང་ཉར་གྱི་རྩལ་བི་མ་ཡོང་། དེ་ངའི་ཁ་ཚོགས་ཁྱེད་ལ་རྒན་འཇའ་ཡོང་འདྲ་ཟེར་ན་ད་ཤ་ཚ་ཆེ་ཡ་ཁྱེད་མ་ཚ་ང་ཡ་ཡ། ད་ཁྱོད་དེ་གི་ཆེད་རྫོང་མི་དགོ་ནད་མི་མི་དགོ་དེ་གི་ཆེད་རྫོང་མི་དགོ་ད་ངེད་གཉིས་ངོ་ལྟ་རེ་བི་ཡོད་ཤོག་ཁྱེད་གཉིས་སོང་ཚོད་ཚོད་ཤོག་ཡ། ཡ། ཁྱེད། ཡ་ཚོ་ཡག་མོ་ལྟོས་ཤོག་ཚོ་ཡག་མོ་ལྟོས་དུ། ཡ་ཡ། ཚེ་ལའི་ནི་མ་མོ་མ་ཡ། འཇོན་ད་ལ་ཅིག་གོ། ང་ཨ་ཁ་ཆུ་ནེ་མི་དུད་འགྲོ་དྲན་ཤོག་ས། ང་གི་ཡ་ལྟ་ཤི་རེ་སི་མ་རེད་གི་གི་རྒྱ། ལྟ་ཤི་རེ་དངོས་པོ་ཁྲ་ཅན་ལྟ་ཤི་རེ། ཨོ་དེར་ད་ཆོག་གོང་དྲུག་པ་དེ་མཛའ་ཞིག་བལྟ་དགོས་ན་སྐད་གྲགས་ཡོད་རེད། དེ་ནས་རྒན་འཇོག་ཡོད་ངོ་བལྟ་དགོས་ན་སྐད་གྲགས་རེད། ཁྱོད་དེ་ད་ཀྱི་སེམས་ནང་ན་འདྲ་མི་འདྲ་དྲན་མ་འདོད་མ་འདོད་ན་དྲན་ཚད་ཞིག་གཏོང་རྫོགས་རེད། ང་ཆང་དང་ཕ་མི་ཁོ་འདྲ་འགྲོ་དེ། ཁོ་གཅིག་དེ་བདེན་པ་སི་བསོད་ནམས་མ་ད་གཏོང་མ་ཐུབ་ཁོ་རེད། སྤྱིར་བཏང་པ་སི་ཟིན་ཁྱོད་སྤྱིར་སྤྱི་གཏོང་སེམས་ནང་ཅི་དྲན་ནས་ངས་ཤིང་དེ་རྫུ་དེ་འདྲ་རྫུ་དངོས་པོ་ཤེས་རིག་བསམ་དེ་གཅིག་ཁོ། དེ། དེ་རེད་དེ་རེད་དེ་རེད། ཤ་ཚ་རེད། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་མཚོ་དགའ། སེམས་ནང་ལ་བསམ་ཚུལ་འདྲ་མིན་ཆེ་ཡོད་ཨ་ཡི། ན་འོ་ལ་ད་ག་ལེ་ཤེས་ཡོང་། ད་ཤེས་དགོས་ས་ད་འོ་འཇོན་འཇོན་ཤེས་དགོས་ས་ད་མི་ཆེ། ད་གི་ངས་ཤེས་གལ་ལ་སོང་ནི་ཡི་བ་ཞལ་ཁྱུས་སུ་ན་ཨོ་ར་ཚོམ་རེ་ཚུར་ན་ཤེས། ད་རུང་ངས་ནི་གེ་རེ་སི་ལ་ཤོག་སྐད་ཆ་དེ་འུ་ནི་མི་འུ། མནའ་མ་ས་ལ་རྫོང་ལ་ས་ལ་རྫོང་ལ། འཇོན་ད་ལྷ་སྐྱིད་རྫོང་ལ་ཨ་ཡི་ལྷ་སྐྱིད་ཨེ་གི་ཡ་ཡ་ང་འུ་རྫོང་དུ་འགྲོ་དྲན་ག་འགྲོ་ག་ས་རེད་ཟེར། ཁྱོད་ལ་སི་ཏོང་གི་དེ་ནི་ང་ཡིག་རྫོགས་ཚར་དེ་ལས། བུ་མོ་གི་བྲོ་བ་དེ་བུ་མོ་གི་བྲོ་བ་དེ་བཀྲ་མོ་ལས་ཁྱོད་ལ་ཕར་བཏང་། ནི་མི་རིགས། རྒན། ཨའོ། དེ་ཅི་རྩ་རོ་ཞིག་བདེན་པ་དེ་ངས་ཁང་ནི་བུ་མོ་བྲོ་བ་མ་ཙམ་མི་རིགས་འདི། ཁོ་ཤི་མ་རེད། ཐོ་རེ་ཁ་ཉེ་ཁོ་སྐྲ་རེ་ཡོག་གཏོང་ཅི་ཞིག་ཞིག་ནི་ཚེ་ང་ཚེ། ཇག་པ་ཤོག་གི་འཛི་གདོང་ཚོ་ཅི་ཡོད་ལེ། དེ་ངོ་མ་ཤི་དེ་ག་དངོས་གནས་དྲང་གནས་ཁག་དེ་ང་གི་ས་ལ་ནི་མི་མནའ་མ་གི་སོང་ཚོ་འོ་མོ་ནི། བོ་ཆེ་ཡ་ལ་ལ་པི་ཡོང་རོགས་ཅི་ཚེ་སི་མ། ནི་མི་ལྟ་སྣང་མ་ཙམ་མི་འདྲ་ལ་དེ་འདྲ་རེད་ཀྱི་གདའོ། ད་ལེ། ཨོ་ན་ཆུང་འོ་མོ་ཞིག་གོན་འདི་འགོ་གོ། ན་ཆུང་འོ་མོ་གི་གོན་འདི་དེ་རེད་པོ་གོན་འདི་དེ་གདའོ། ན་ཆུང་འོ་མོ་ཁ་པར་ཅུ་ཅུ་ཉན་ཡག་ཤི། དོན་དག་ཆི་འགྲོ་ས་མི་གདའ། ཁ་པར་གྲོང་མི་འདི་ཟ་ན་ཤེས་ལ་མ། ལྟོས་ལྟོས་བཙལ་ན་ཆུ་བཙལ་ན་ཆུ། ངས་སང་ཉིན་དགེ་ཁ་ཅོག་གོན། ཡ། སང་ཉིན་རྐྱང་པ་དེ་ཚད་མར་གོ་དེ་ཅི། ན་མ་ས་ཙེ་ཚ་དུ་གོ་གོན་གོན་ཁ་དེ་གུར་གོ་ར་ནས་ཤེས། ཁོང་གཉིས་འགྲོ་དགོས་རེད། དངོས་གནས་དྲང་ནས་རེད། དོ་དགོང་ཨ་སང་མནའ་མ་གསུམ་པ་ན་ཨ་འཛུལ་དུས་སྒྲོན་དཀར་བློ་བབས། བློ་མཐུན་འུ་ནི་དུ་འགྲོ་འཛུལ་ལེ་རོ། ང་འཛུལ་ན་ཁོང་གཉིས་བློ་བབས་ཀྱི་རེད། ང་འཛུལ་ན་བབས་ཀྱི་རེད། བབས་ཁ་མི་བབས་ཚུགས་ཀྱི། ད་དེ་རྫོགས་མི་ཤེས་དོ། རྒྱུ་མཚན་ཆི་རེད་ཟེར་ན། ངས་བོ་ཡ་མ་མ་ར་པེ་ཡ་ནི་སུ་འཛུལ་ས་དུ་ཐུ་ན་དེ། རྫོ་རོགས། ད་ཁྱོད་ལ་བུ་མོ་གི་བྲོ་བ་ད་རྫོགས་དུ་འོང་སུན་ཅི་ཀ་རྫོགས་མ་འདུག་དངོས་གནས་དྲང་ནས་བུ་མོ་གི་བྲོ་བ་ད་རྫོགས་ལས་འཛུལ་ས་ཨ་ད་ཟེར། ཨ་ཡ་ཨ་ཡ་ཧ་ཧ། ད་ངས་ཧ་གོ་ཐི་ཧ་གོ་ཐི་ད། ཧ་གོ་ཐི། ད་ཧ་ལ་ཧ་གོ་ཐི། དཔེ་ཅི་རེད་གོ་སལ་རྩ་ཤོག་སལ། ད་གོང་ཁྲོ་པ་དེ་གི་གཏོང་རྫོགས་དགོས་རོགས་དངོས་གནས་དྲང་ནས་རེད། ནི་མ་རེད་ན་མ་མོ་མོ་ལེན་རྗེས་མར་གོ། རྫོང་ལ་རྒན་ད་རེས་དྲི་བ་དྲང་མོ་ཡོད་སི་གོ་མི་འདི་དྲི་བ་ན་ཡིན་འདི་ལས་བཟང་མོ་མི་འདི་བཙལ་ན་མི་འདི་ལས་བཟང་ཟེར། ག་ལེ་ག་ལེ་བཟོ་དགོས་གོ། ཨ་ཙི་ང་གེར་མ་ཤོང་ངེད་གཉིས་ཅི་ཞིག་བཤད་ས་འགྲོ་ལོང་རེད་མ་རེད་འོ་ཚད་ཚོ་ག་ཤོང་ཚད་ས་ང་། རྒན་རྒན་རྒྱང་ན་ཆུག་ལེ། ན་ཆུག་བ་མེད་ཁྱོད་ན་ཆུག་ནི་ལ་རྒྱ་ན་ཆུག་མོ། འོ་ང་ན་ཆུག་དེ་ནས་ཏག་ཏག་རེད། དངོས་གནས་དྲང་གནས་འོ་ནི། ཡག་པོ་བཟོས་ག་ན། ང་ཧ་ལས་ང་ཆུག་འདུག་གེ་ན་ཆུག་འདུག་ཚེ་རུང་། གང་ཆེ། ང་ཧ་ལས་ན་ཆུག་འདུག་རུང་ན་ཆུག་འདུག་ཚེ་རུང་། འོ་ན་ཅག་དུ་ཧྲི་ནོ་འོ་ས། ཡ་ཕ་ཟི་བུ་མོ་སྨན་མོ་དེ་རྒྱ་རེ་བའི་ངན་ནི། དངོས་གནས་དྲང་གནས་བའི་དེ་རིང་ང་དཀའ་ལས་ནི་རིང་ནི་དྲ་མདོ་དགུང་མདོ་དགུང་གཉེར་གྱི་ར་མ་དེ། ཨ་ཤི་ཤི་མི་ནང་པ་མིན་གྱི་ཆེ་ད་ནི་ཁོ་གི་ཨ་སང་དུ་སྒྲོན་དཀར་ཉི་དྲི་གི་རོ་ད་གཙོ། ཆོག་ཆོག་ཆོག་སྨན་མོ་དེ་རྒྱ་ཡ་ཡི་ད་ཡོད་ཆེ། ཡོད་མ་ལ་ཟུ་པ་དེ་ཁུག་རྒྱ་ཆེ། མེད། ད་དཀའ་ལས་ཆེན་པོ་རེད་དེ་མི་སུ་ཡག་པོ་ཐེ་སི་ན་ད་ཡག་པོ་རེད་གོ་མ་གཏོགས་ད་ཨ་སང་གི་ཉིན་ཁྱེད་འདི་ཐག་རིང་པོ་ཡིན། ཉེ་མོ་བཞག་ཐུབ་མ་རེད་གོ། ད་རེས་རྒན་འཇོག་ཡོད་སྐད་ཆ་དེ་ཡོད་སྒྲོན་དཀར་གི་ལ་ཅེ་ལི་ཆེ་དེ། ཆུ་ཆུ་ཆུ། སྒྲོན་དཀར་འདི་ལ་སེམས་རྒྱ་ཆེན་པོ་རེད་ཟེར་ལེ་ང་། ང་ཚོ་ཁོང་འདི་རེན་ཅིག་ཡོད། གང་ཆེ། ལགས་སོ་ལགས་སོ་ལགས་སོ་ཞིམ་ནི་དེ་འདི་ཙ་དེ་འདི་ཙ་དེ་ངས་སི་གླུ་ཀུ་རུ་རྫོང་མོ་ཅུང་ཟིག་གོ་ཨ་ཚེ་རེ་བཀྲ་ཤིས་དེ་ངས་སོང་དགའ་དགའ་སྤྲོ་རུ་ལོ་གཏོང་། ཙེ་ཁོང་གི་ཉོར་ཙེ་མོ་རེ་ཙེ་ན། ཨ་ཡི་ན་ཆུང་མོ་སྐད་ཆ་ཆེ་ད་ཚེ་རིང་གི། མི་འདི་རུ་ལོ། ཨ་ཡ་འབུ་རིལ་ཐ་རེ་རེ་རེ་ལེ། ཐ་ཆེ་ཨ་མ་གན་ཡུ་མ་ནི་ང་སོང་ཉེ་པེ། ང་ངོ་ནི། ང་གི་ཐ་དྲང་མོ་ད་ནང་ཤེས་ང་ན་ནི། ཁ་པ་ལ་མ་ད་རྫོང་ནམ་དེ་ཡི་དེ་བརྙན་འཕྲིན་ལས་མི་འབུ་རིལ་རྒྱ་ཡི་ཤེས་སོང་ལ་ཡིན། ཚོ་འོ་ས་ན་ཆ་ཛོ་རོ། ད་ན། གསལ་པོ་ཤོད་སོང་། གསལ་པོ་གསལ། ཨོ་གསལ་པོ་གསལ་པོ། ད་ན་སོང་ནས། ཨོ་ཁྱེད་ཀྱི་གསལ་པོ་ཟླ་གཉིས་མ་སོང་ད་ལོ་སོང་ནས་འདི་ཏག་ཏག་འོ་ཟེར། ཟླ་གཉིས་ངས་ཀྱི་མོ་ཤེས་མོ། རོ་ཡིད་དེ་ན་འགྲོ་དུས་སོ་སོ་དུ་ཆོས། ད་ཐ་གསལ་པོ་ཆི་མི་ད་ནི་ངས་ནི་འགྲན་བསྡུར་རེ་རྒྱག་ང་སོང་གུ་ན་ཅོ་ལ་འདོག་གི་ད་དེ་ངས་ནི། ཐ་ཆི་མི་ད་ནི་ཁྱོད་སོང་གུ་ཙེ་སྦྱང་བཞིན་སྨན་མོ་རེ་རྒྱག་ཁྲིམས་ཚོ་ཁྲིམས་ཚོ། ཨོ་ཡ་ཨོ་ཡ། ཡ་ཏན་ཏན་ཙ་ཏན་ཏན་ཙ་ཡ་ཨ་ས་ད་ང་ཚོ་ཚང་མ་ཙེ་ཙེ། རེད་རེད་རེད། ཨ་མ་རེད་དེ་འོང་ང་ན་མ་ནང་འགྲོ་དགོས་རེད་དོ་དགོང་། ཨ་ཤ་ཡོང་ཡོང་། ཡ། ས་གི་ཞའོ་སི་ཁུ་པེ་སི་མི་གོ། ལ་ཤི་སི་གི་སི་དངོས་གནས་དྲང་གནས་རྫུན་དུ། ལྷ་ཅི་ཡིན་ན་བཞི་པ་མོ་ཧོ་རྒྱ་ནོ་ཤི་ད་བ། ན་མ་བཞི་པ། ཞོག་གུར་རྫོགས་ཤི་ད་བ་ལྷ་ཅི་ད། ལ་རྒྱ་ལེ་ལ་ད་གྲུ་པ་ནི་རྒྱ་རེ་ལ་ད་དེ་ལོ་ཧྲི་མ་ཙ་མུ་མཐུད་ཡེ་མི་ར་ཅི་རྒྱ་མ་རྒྱ། ཡ། ད་ང་ཚོ་སྐད་གོ་སྐད་གོ་ད་ལ་འོང་། ཀྲུང་ཀྲུང་ཡི་པ་ཀྲུང་ཀྲུང་ཡི་པ། ཡ། ཨོ་ཡ་ཨོ་ཡ་ཤི་མི་ནམ་ཨོ་ཡ། ད་ཚང་མ་གི་བསྟན་རྩ་རྒྱག་ཤོག་གི་ཤི་མི་ནམ་བཀྲ་ཤིས་གཏོང་འགྲོ་བསྟན་རྩ་རྒྱག་ཤོག་དེ་ནི་ངས་ཚོ་མུ་མཐུད་ནས་ཤི་མི་ནམ་པ་གི་གཞས་གཏོང་སོང་ཧི་དེ་ཡང་ང་གཞས་གཏོང་ཨོ་རེད། དེ་ནི་གཙོ་ཆེ་ཆེ་གི་དགའ་ཤོག་སྤྲོ་ཤོག་འོ་ཡ་འོ་ཡ་འོ་ཡ། ལགས་སོ་ལགས་སོ་ལགས་སོ་ཡ། དགའ་ཤོག་སྤྲོ་ཤོག་ད་དུང་འགྲོ་སང་ཤོག་ཁྱེད་རྣམ་པ་བློ་ཡོང་ཆུ་དགའ་ད་ན་ང་ཐད་ཀི་ཐད་ཀ་སང་ཤོག་ཚེ་རིང་མཚོ་ཁ་སི་ཁ་དགེ་བཀྲ་ཤིས། ཨ་ནི་ངས་སི་དགའ་དགའ་སྤྲོ་སྤྲོ་བཟོ་ཤི་མི་རྣམ་པ་ཡ། ཐུགས་རྗེ་ཆེ། ཚང་མས་དན་ཙམ་དེ་མང་སེ་རྒྱག་རོགས་གོ་ཤེས་མི་རྣམ་པ། མཉམ་ལ་ཚང་མ་གི་དན་ཙམ་རྒྱག་ཤོག་སྒོར་མོ་900་གྲགས་སེ་ད་ལེ། དགའ་དགའ་སྤྲོ་སྤྲོ་ངང་ནས་ཕན་ཚུན་རྒྱུན་སྐོར་རེ་རྒྱག་དན་ཙམ་གྲགས་སེ་རྒྱག་ཡོད་རོགས་བཀྲ་ཤིས། ལས་བྱེད་གནང་རྒྱུ་མི་བཏང་ན་ངས་ཚེ་སྣེ་ཚེ་མི་བྱུང་ལས་བྱེད་མ་རྩ་རྩ་ཆེ་ཚོ་གི་དང་ཤེས་མི་ཐང་ཆེ་གཙོ་མི་ཆེ། དན་ཙམ་དེ་གང་མང་མང་རྒྱག་ཤོག་ཡ་ཤོ། རྒྱུན་སྐོར་དན་ཙམ་མང་སེ་རྒྱག་རོགས་རྒྱག་རོགས་མ་དན་ཙམ་ཙོག་ཅིག་ལ་ཧོབ་ཧོབ་ཡིད་ཀྱི་དན་དེ་ཙམ་ཤེས་ཤེས། གང་ཤེས་ཡོད་སང་ཅི་ལོ། གང་ཤེས་ཁང་ནོར་བུ། ཡ་ཤོ། ཐུགས་རྗེ་ཆེ། ཁ་དགེ་བཀྲ་ཤིས་ཤེས་མི་རྣམ་པ་ཅ་ར་དང་པོ་ཡ་ཁོ་ནོར་བུ་རེད། དེ་ནི་དང་པོ་ནས་འགོ་བཙུགས་ལྔ་ཁ་མཆོག་ལ་དངོས་གནས་དྲང་ནས་ཡ་མི་100་རེ་100་རེ་གི་དོ་ཁུར་རྒྱག་རོགས་ཅོ་ཤེས་མི་རྣམ་པ་ཁ་དགེ་བཀྲ་ཤིས་ཐའི་ཧའོ་ཐི་ལ་སི་ལ་སོ་ལ་སོ་ཡ། ཅ་ར་དང་པོ་ནས་ལྔ་བ་བར་ལ་དོ་ཁུར་རེ་རྒྱག་རོགས་ཅིག་ཁྱེད་རྣམ་པ་ཐམས་ཅད་ཁ། ད་ཁོང་རྣམ་པ་བཀའ་དྲིན་བརྟེན་ནས་དེ་ངས་ཁྱེད་ཐི་ལེ་ཚེ་རེ་བཀྲ་ཤིས་ཤེས་མི་ཐམས་ཅད་ཀྱི་བཀའ་དྲིན་བརྟེན་ནས། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨོ་ད་ཚང་མས་དན་ཙམ་གང་མང་རྒྱག་ཤོག་དེ་ནི་ངས་སུ་མུ་མཐུད་ནས་གླུ་དབྱངས་ཆུ་ཉིན་ལས་དགའ་དུ་ན་ཁྱེད་ཀྱིས་ཐད་ཀ་ཐད་ཀ་གསུངས་ཤོག་ཐད་ཀ་ཐད་ཀ་གསུངས་ཤོག 感谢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 。感谢抖音平台，我是正能量直播。 ཡ། 他打PK时候，我这不在我这里看不到，我这里没看到呗，看不到呗。 ཁོ་ར་གི། ཨོ་ང་ཁེ་སི་དེའོ། ཡ། ད་རྩེད་མོ་ཆུ་ཚོད་བཅུ་གི་ཐེངས་ད་རེད། ཨོ་མོ་གྲོགས་ཉི་ཡ་ཡ་ཡ་བསྟན་བྱ་ཨ་བསྟན་བྱ། ནུས་པ་ཅི་ཙི། ཡ་ད་ནི། གཞས་གཏོང་མི་གི་གཞས་གཏོང་། བྲོ་འཁྲབ་མི་གི་བྲོ་འཁྲབ་ནི། རེད་རེད་རེད་རེད། ཉ། ཁྱེད་བཟོ་ས་ག་ན་ཟླ། ང་ས་ང་ཁྱོད་མི་འདུག་ཁྱོད་ཁྱོད་ས། ཨོ། གཞས་གཏོང་རེད་རྒན། རེད་རེད་རེད། ལུས་ཀྱི་ཉི་མ་ཤར་ནས་ཡུལ་སེམས་དང་འབྱུང་ཡུལ་ཕྱིར་ལ་འཛོམས། རྒྱུ་འབྲས་དང་དགེ་སྡུག་གི་གནས་ལུགས་དང་བྲལ་བ་དང་གི་ངག་གི་ལུས་ངག་གི་ཟླ་བ་ཤར་ནས་རི་དང་དགེ་ཚོགས་ཀྱི་བརྩེ་བ་ཐོབ། དུས་གསུམ་དང་ཕྱི་ནང་གི་སྡུག་བསྔལ་སེལ། བླ་མ་དང་དཀོན་མཆོག་གི་ལྷ་ཞལ་གང་ཅི་ཡོད། གང་ཅི་ཤ་ཡ་པའི་མཛེས། གང་ཅི་ཡོད། གང་ཅི་ཤ་ཡ་པའི་མཛེས། ཁྱེད་དང་ང་ལ་འོང་བའི་སང་ཉིན་ནམ་མཁའ་ཡོད། ཁྱེད་དང་ང་ལ་འོང་བའི་ཕ་ཡུལ་དེ་གང་དུ་ཡོད། ནམ་མཁའ་སྤྲིན་ནག་ཁྲོད་ས་ཡི་འཛུལ་གྱི་ཡོད། ཁུ་བྱུག་འདྲེས་སུ་དཔའ་ཉག་ཉག་སུ་མེ་ཏོག་ཐང་གི་རྡོ་རྩི་ཡི་དང་ཧ་ཅང་རྒྱག་མཛུབ་མོ་བཙུགས་ཀྱི་ཡོད། སྐྱེ་འདྲེ་ཡི་ལ་མགོ་ལོ་ཐོག་རི་ལི་ཡི་ལ་བསྟན་པ་འདྲ། ཁོང་ཚོ་ཡག་ཤ་མ་ཤ་བྱས་ཏེ་ཁོང་ཚོ་རང་གི་སྡུག་ལ་ཐུག་རོ་ཡག་ལོ་མ་ལོ་བྱས་ཏེ་ཁོང་ཚོ་རང་གི་སྡུག་མ་མྱོང་། ཨ་ཨོ་ཁྲག་ཏུ་ཁྲིད་རུས་པའི་རི་ལ་ཐུག་ཡོད་ཚད་ཡི་ལ་ཐོང་ཡང་ཡོང་ཐུར་ཁུ། ལོ་ཟླ་གྲོགས་མེད་ཚེ་ནས་ཁྱོད་ཀྱི་ལ་སེ་གཞན་ལ་ཆོག་མི་ལོ་གྲོགས་མེད་ཚེ་ནས་ཁྱོད་ཀྱི་ལ་སེ་གཞན་ལ་ཆོག་རྒྱ་ལ་ཕར་ཁ་ཚིག་གྲོགས་ལ་དྲག་ཁ་ཚིག་དྲན་ཤེས་ཉོ་རུ་ཉོ་དྲན་ཤེས་ཉོ་རུ་ཉོ། གཏོང་དོ་ཨ་ཁུ་ངོ་ནས་གྲོང་ནས་ད། ཨེ་དྲག་རེད་དོ་གི་གི་ཅི། ན་དེ་དུ་མི་ས། ཡ་ཨ་ཡེ། ཆེ་རེ་འཇམ་ཆོག་བྲོ་རེ་འཁྲབ་གོ་དུ། ངས་བྲོ་འཁྲབ་མི་ཤེས། དངོས་གནས་བྲོ་ནས་བྲོ་འཁྲབ་ཤེས་ཤོར་བའི་རྫུན་རྫོང་མ་འདུག་ལ་འཁྲབ་མི་ཤེས། ད་རྫུན་རྫོང་མ་བྲོ་འཁྲབ་བྲོ་འཁྲབ་བྲོ་འཁྲབ། ལ་འཁྲབ་མི་ཤེས་ད་ངས་གཞས་ཡ་ལ་བ་ལ་འདོན་ཤེས། ཤེས་ཤེས་གོང་ཤེས་རེ་བཙན་འཁྲབ་དུ། ང་མི་འཁྲབ་མི་ཤེས་འཁྲབ་ཤེས་ན་འཁྲབ་དགོས་སི་ད། བཙན་འཁྲབ་བཙན་འཁྲབ་ཨ་རོ། ལ་འཁྲབ་དགོས་ས་མི་ད། ཨ་ཡ་ཡ་དེ་ནས་གཞས་གཏོང་ཧོ། འདི་ལྟར་བཀྲ་བ་སྲིད་པའི་ཆོས་ཉིད་ད་ལྟ་མེད་པ་འཁོར་བའི་རང་བཞིན། མི་ཚེ་འཇིག་རྟེན་སྡུག་གི་མཚོ་མོ་ཇི་ཙམ་ལ་ན་དེ་ཙམ་སྐྱོ་འགྲོ། འུ་གཉིས་སྐྱེས་ས་དགུ་ཐུག་རྩྭ་ཐང་འུ་གཉིས་འགྲོ་ས་དགའ་སྐྱིད་ར་བ། ཕ་མ་བཙན་པོ་ཁ་དབང་ཆེ་བའི་སྙིང་སྡུག་མཛའ་མོ་ཁྲིད་ནས་བུད་སོང་། མགོ་བོ་བརྗེས་ནས་མཁའ་ལ་བལྟས་ན་སྐྱོ་བའི་ཉི་མ་མ་ཐུག་ཆ་ཐལ། མིག་ཆུ་དེད་ནས་རི་ལ་སོང་ན་སྡུག་གི་ས་གཞི་ཁ་བས་གཡོགས་འདུག་ཨ་ཁ། 我们两个一生。听得挺好嘞。 好听，好听，赶紧听。 ཡ། ད་དགེ་ཆེར་བྲོ་བརྡུང་ན། རེད་རེད་བྲོ་བརྡུང་ཧོ། ཨ་ཁྱེད་ཀོ་ཟ་ལི་འགུལ་ཅི་ཅོར་ཅི་རང་ཅི་འགུལ་འགུལ། ངས་ཅི་ལྟ་འདུག་དེ་འདི་ཚ་དེ་འདི་ཚ་ཤི་མི་རྣམས་སྙིང་མ་རྒྱག་ཧོ་གི་དགའ་དགའ་སྐྱིད་སྐྱིད་ཐམས་ཅད། རོ་དེ་ཡིན་སོང་ཙང་བཤད་ཀྱང་ཨོ་གེ་ཙི། 关注，走一波关注，点点关注。ང་ལོ་ལེགས་ལགས་ཀྱི། ཨོ་རེད་ཨོ་རེད་ཡ། ཨ་ཡོ་ངས་ཞུ་མི་འདུག་རྒས་ཤོག་ནི་ནི་不要看嘛，我要唱歌。ད་གིན་ང་ད་ཧྲི་ད་བཟོ་ཡིན་ན། བཞི་དང་བཞི། ང་གཞས་མི་ཚོ་ཤེས་མི་ར། ཧ་ད་ཧ་ད། ཡ་ད་ཅི་ཙེ་ལས་ན་ཙི་ཡ་ཕ་ཚོ་བུམ། ང་ཤི་ཏུ་ཟོ་གི། ངས་མ་ཚོ་ཁ་ཁ་ཉི་མ་ནས་དེ་ན་ཉི་མ་ནས་ཁ་དེ་དེ་ཁ་དེ་ད། ལོ་ཐང་སི་ཨ། ཨ་ཡོ་ད་སོ་ཉི་ལོ་ཅི་བྱུང་ལས་མ་ཚ་རི་བསམ་ལ་ཀམ། མི་ནས་ཆེ་ཚོ། དགའ་དགའ་ཆེ་ནི་ཁྱོད་ཙེ་ཆེ་ན་ཙི། ཨ་སང་གི་ལ་ནས་ནས་མི་སེ། ཨོ་ཡ། རྒན་བྱ་བ་ལས་ལེན་རུ་དགོས་མི་འདུག་དངོས་གནས་དྲང་གནས། དགའ་སོ་དགའ་སོ་དགའ་སོ་དགའ་སོ། ཁོ་ཅི་ཡག་པོ་འདྲ་ཨའི། ཡ། རྒན་འདི་ནི་ངས་ཤེས་འདུག་ང་ཁྲག་མི་ཤེས་ཤིང་། རེད་རེད་ཆོག་ཡ། ཨོ། ཁྱོད་བཞི་ཡག་པོ་མོ་ཁྱོད་བཞི་སྤྲང་མོ་དགའ་གི་ཡོད་ས་ད་བཟང་ཉོ། གཞས་ཙི་ཙི་གདོང་ན་ཡིན་ནམ་ཁྱོད་ཀྱི། ཨོ་དངོས་གནས་དྲང་གནས་ཡག་པོ་འདྲ། ནི་མི་འདྲ། རྟགས་གསལ་ལས་ནི་ཚོགས་ཚེ་རྩ་བོ་ཆི་མིན་ན་ཡི། རྟགས་གསལ་ལས་གླུ་གར་ཁང་། ནི་མི་ཚོ་ལ་དངོས་གནས་དྲང་གནས། རྟགས་གསལ་ལས་གླུ་གར་ཁང་སི་ག་ན་རེད། ནག་ཆུ། ནག་ཆུ་རྟགས་གསལ་རྟགས་གསལ་གླུ་གར་ཁང་། ང་ཅི་རེད་དུ་པ་གོ་མ་རེད། ཁྱོད་རེད་དུ་ཅི་བཏང་དུ་ཅོ་རེད་ཡ་བས། ཚོགས་གཙང་དེ་ནི་ཆོག་གི་ཕ་ས་ཕ་ཡུལ་རེད་ཨ། དེ་ནི་ཆི་ཀོ། བདག་བརྩེ་སེམས་འདུག་ཅན་ཆི་རེད་དེ་ལྟ་བྱས་ན། ཡ། ད་ཅི་ཟེར་དེ་ན་མནའ་མ་ཨང་བཞི་པ་རེད་འདུག་ན་མི་ཤེས་གོ། ད་ཅི་འགྲོ་བཟོ་ཁོང་གི། རྒན་ཁྱོད་ཀྱིས་ཅི་ཅི་ཆེ་མེད་ཅི་ནས་འགྲོ་ཟེར་ནས་བཟོ། ཆེ་གི་ཤི་ཆེ་གི་ཤི། ཨ་སང་གི་ནི་རྒྱུན་འགྲོ་གོ་ད་ཡོང་། ནོ་སྔ་ཡོང་སྔ་ལོང་བྱེད་གི། ཡ། ཨ་སང་ཅི་ནི་ནོ་སྔ་ག་ན་འགྲོ་གོ། ངི་ནི་ངི་མི་ཡ་ཤི་གཏོང་ས་ཅི་ལ་ཚེ་ཀི་སེ་སེ་ས་དུ་ན་རྒྱུན་འགྲོ་གོ། ཨོ་ཡ་འདི་རུ་ལོང་ཅི། འདི་རུ་ལ་ཚེ་གཏན་འཁེལ་མེད། ཨ་སང་སྒྲོན་དཀར་ནི་ཡུལ་ཤུལ་ལ་ཅི་ཡོང་མི་འདུག་ཆེ་འདུག་ཡུལ་ཤུལ་ལ་ཚེ་རེད་འདུག་ཨ་སང་སྒྲོན་དཀར་ནི་འབིར་མི་ཡོང་ཆེ་ཡིན་ཁྱེད་གཉིས་བར་ཆད། ཡུལ་ཤུལ་ལ་མི་ཡོང་ཆེ་འདུག་ད་དེ་ངོ་མ་ཧ་མི་གོ་རོ། ཡུལ་ཤུལ་ཐེངས་མ་གཅིག་ཡོང་མྱོང་འབིར་རུ་ཐེངས་མ་གཅིག་འགྲོ་མྱོང་། ཡ་འགྲོ་ད་ཁྱེད་ནང་། ཡ་ཞིག་རེད་ལེ། ཡ་ཡ། བ་རེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ ཡ་ཡ་ཡ། ཨོ། རྒན་འཇམ་དབྱངས་ག་ན་འོ། ང་གི་ལུག་པ། ཡ་ཁྱིམ་མི་རྣམ་པ་ཡ། གཞས་ཆེ་གཏོང་དགོས་ད་ཁྱེད་རྣམ་པ་སོང་ཤོག་དགའ་དགའ་སྤྲོ་སྤྲོ་བྱས་ནས་དེ་གཞས་ཆེ་གཏོང་དགོས་ད་ངས་སུ་ཁྱིམ་མི་ཐམས་ཅད་སོང་ཤོག་ནས་ཤོག་ཆེ་འདྲ་འདྲ་དགའ་ངས་སུ་ཡ་ཅ་རེ་དང་པོ་ནས་འགོ་བཙུགས་དེ་ནས་ཁྱིམ་མི་ཚང་མ་ལ་རྫོགས་ལེ། དེ་ནས་ངས་ཟིག་གི་གཞས་ཀྱི་ནང་དོན་ཆེ་འདྲ་འདྲ་གཏོང་བརྩེ་བ་གི་གླུ་འདྲ་གཏོང་ཟེར་ཡང་ན་ཕ་མ་དྲིན་ལན་འདྲ་གཏོང་ཟེར། ཆེ་འདྲ་འདྲ་གཏོང་། ཧུ་མོ་སེ། ད་རེས་ངས་ཟིག་གི་ཐོག་དང་པོ་ལ་གཞས་གསར་པ་དེ་བཙལ་གཏོང་རེ་ངས་ཟིག་གི་ཆོག་ཤེས་འཛོམས་གཞས་རེད་བཟོ་ལ་ངས་ཟིག་མོ་ཆོག་ཤེས་འཛོམས་གི་གཞས་རེད། སེམས་སུ་ཆོག་ཤེས་རང་ལ་མ་ཡིན་ཡོང་ན་ནང་བདེ་སྐྱིད་ཐོབ་རྒྱུ་དཀའ་མོ་རེད་འཛོམས་བློ་བདེ་ལོང་ལེ། དེ་བཙལ་ལེན་རེད་ཞིམ་ནང་དེ་བཙལ་ལེན། ད་དེ་ལོ་ཚད་ཡག་ལེ་རེད། ཁ་དགེ་བཀྲ་ཤིས་ས་བ་ལམ་དུ་འགྲོ་ས་བ་ལམ་དུ་འགྲོ། ཉི་མ་མོང་སི་རྒྱ་རོ་ཏོ་ཏེན་ཏེན་ཙ་ཧ་བ་ཧོ། ཅི་འདྲའི་བདེ་སྣང་བ་རྒྱ་མཚོ་རེད། འདི་དེ་ན་ཐོག་ཆེ་ཟིག་རེད། སེམས་སུ་ཆོག་ཤེས་རང་ལ་མ་ཡོང་ན། ནང་སུ་བདེ་སྐྱིད་ཐོབ་རྒྱུ་དཀའ་མོ་རེད། སེམས་སུ་ཆོག་ཤེས་རང་ལ་མ་ཡོང་ན། ནང་སུ་བདེ་སྐྱིད་ཐོབ་རྒྱུ་དཀའ་མོ་རེད། ཡ་ཤོག་སྤེན་པ་ཁ་དྲོ། ཚོགས་པ་འབྱོར་ཆེ་ཡང་མི་ད་རེད། ཚིག་ཉེ་འདྲ་ད་ཡོད་ད་མི་རེད། གྲོང་སོ་ཕུན་ཚོགས་ས་འགྲོ་སོང་ན། དྲི་སུ་མཚོ་ལོངས་སུ་དེ་འདྲ་རེད། གྲོང་སོ་ཕུན་ཚོགས་ས་འགྲོ་སོང་ན། དྲི་སུ་མཚོ་ལོངས་སུ་དེ་འདྲ་རེད། ཁ་དགེ་བཀྲ་ཤིས་སྨན་པ་ཐུགས་རྗེ་ཆེ། ཁ་དགེ། འགྲོ་མི་སྲིད་པ་ཞིག་གཏོང་སང་རེད། ཡིད་འཕྲོག་ནང་ཁ་ཡོད་མ་རེད། བང་སོ་རྡོ་པ་པོ་ས་མ་ནུ་མ། ཚེ་ལ་འདུ་ཤེས་ཉིད་ཀྱི་དྲིན་ཆེ་རེད། བང་སོ་རྡོ་པ་པོ་ས་མ་ནུ་མ། ཚེ་ལ་འདུ་ཤེས་ཉིད་ཀྱི་དྲིན་ཆེ་རེད། བང་སོ་རྡོ་པ་པོ་ས་མ་ནུ་མ། ཚེ་ལ་འདུ་ཤེས་ཉིད་ཀྱི་དྲིན་ཆེ་རེད། ཡ་ཤོག་ཨ་ཙི་ཨ་ཙི་ཨ་ཙི། ཁ་དགེ་ཁ་དགེ་ཤེས་མི་རྣམ་པ། ཐུགས་རྗེ་ཆེ་ཟེར་སྤྲང་ལ་ལྷ་མོ་ཁ་དྲོ་ཁ་དྲོ་ཤེས་མི་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཐོ་ཁོ་རྒྱ་རོ་རྒྱ་ར་དང་པོ་ཡང་སྨན་པ་ཚང་དེ་ནི་ཐོ་ཁོ་ཁྱོད་དང་རྒྱ་ར་དང་པོ་གཉིས་པ་གསུམ་པ། ཁྱོད་ལྔ་བ་གང་ཆུ་ཐོ་ཁོ་རྒྱ་རོ་ཤེས་མི་རྣམ་པ། ཡ། ཁོ་རེ་ཁི། ཨོ་ང་ཁེ་སི་དེའོ། དེ་ཚ་རྒྱ་རོ་ཤེས་མི་རྣམ་པ། རྒྱ་ར་དང་པོ་ནས་ལྔ་གི་བར་ལ་མི་བརྒྱ་རེ་བརྒྱ་རེ་གི་ཐོ་ཁོ་རྒྱ་རོ་ཁྱེད་ཡ་ཁ་དྲོ་དངོས་གནས་དྲང་མི་བརྒྱ་བརྒྱ་བརྒྱ་གི་ཐོ་ཁོ་རྒྱ་རོ་ཁྱེད། ཐོ་ཁོ་རྒྱ་ཤོ། ཨོ་ཡ་དེ་ཚེ་རིང་ཨ། ཡོ་ཚེ་རིང་། ང་ཚེ་འགྲོ། ཨོ་ཡ། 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 འཇོན་ད། ཨ་ན་ཙེ་ཨ་ནི་ཡོང་གླིང་ད་ཆ་ཟོག་དེ་ཁོ་གི་གླིང་སི་མ་གླིང་། ཡ་ལོང་ཁོ་རེ། ཏའི་ཧྥར་མ་ང་ཡི་དགའ་དེ་ཡང་ཏན་ཏྲ་ཙམ། དངོས་གནས་དྲང་གནས་ཁ་ད་ཤམ་ཤམ་འདྲ་ཡི་ཙ་ད། ཡ་ཡི་བཀྲ་ཤིས་བདེ་ལེགས། ཚེ་རིང་རྒྱལ་ཁྱོད་ད་ལྟ་སྔོན་དུ་གླེང་འདུག་གོང་གི་འགྲན་དང་རྒྱ་དེ་ལེན་གོ། རྩལ་ལེན་འདུག་རྩལ་ལེན་ཡོད། ད་མཚོ་མོ་དངོས་གནས་ཡ་ལོང་ཤོག་ལོང་། ལོང་ཤོག་ལོང་ལགས་སོ། ད་མཚོ་མོ་འོ་དེ་ད་ག་ཕོ་གི་དངོས་གནས་ཆ་ཅིག་ཞིག་མི་ཤེས་མ་ད་ཅིག་བལྟས་ན་ཉོག་གི་བལྟས་ན་ཉོག་གི་མ་བལྟས་ཟེར་འགྲོ་ཡ་འདྲ་ཡོང་འདུག་ཧ་ཡིན་འདུག་བལྟས་ན་ཅི་ཅུ་ཉོག་འགྲོ་ལེ་ད་ད་ཡ། ཡ་ཟེར་ངས་ཀྱི་རྩེད་མོ་རྩེ་དགོས་མ་གི་ད་ངོ་མ་རྩེ་ལ་འོང་དེ་ཚེ། ཨོ་རྗེས་ནི་རྩེད་མོ་ཐོང་ཅིག་གུ་རུ་ཆེའོ། ཚེ་རིང་རྒྱལ་ཐང་ཆུ་པི་ཙའི་གུ་རུ་ཆུ་ངས་ཡིན་ན་རྩེད་མོ་རུ་རྩེ་རྒྱུ་དེ་ཆི་ཡ་བཟོ་ས་དེ་སོ་དང་ན་ང་ས་ཙའི་གུ་རུ། ང་ཧ་ལ་སང་ག་ཅི་འདྲའི་གུ་གུ་གང་ན་ཨོ་ཡ། ཤི་ས་དེ་འདྲའི་ཅི། ཕ་ཏི་ཅི་སང་ག་ཡ་དོ་རེ། ཨོ་ཡ་ཧོ་རིང་གུ་རིང་གུ་ཨོ་ཚེ་རིང་གུ་རིང་གུ། ཚེ་རིང་མཚོ་ག་འདི་ལ་དངོས་གནས་དྲང་གནས་ཧྲི་ལི་ཟླའོ། བུ་མོ་འདི་ལས་ས་ད། ཡ། དེར་ངས་ཚིག་གི་འགྲོ་འདུམ་དེ་ཆ་ཚོར་མོ་ཐུ་ན་དེ་སང་ཡོང་ལ་དེ་ཚེ་ཅི། ད་དེ་རེད་རྒན་དེ་རེད་དེ་འདྲ་རེད་ལེ་ཡ། ཁྲ་ཚིག་ནི་ཁྲོ་ཚོ་བདག་གི་ཡོད། ནི་དོ་ནི་དོ། བུ་མོ་ཐང་ཅི་ལ། ཨོ་དངོས་གནས་དྲང་གནས་གང་ཚ་པོ་རེད། ཡ་ས་ཆ་ཆེ་སར་སོང་། ས་ཆ་ཆེ་སར། ས་ཆ་ཆེ་སར་སོང་ཀོ་ངའོ། ལྷ་སྐྱིད་བཞི་བ་ཚོ་ད་མོ་ཧོ་དེ་རྒྱ་ཞིག་ད་ཨོ་ཡ་ཤེས་མ་རྣམ་པ་ཨོ་ཡ། ལྷ་སྐྱིད་ངེད་གཉིས་གྲུབ་པའི་ཆོག་པའི་རྩལ་རེད་གོ། ད་རེད་ད། ཡ་ཡིན་ཨ་ཚོ་ལ་ཕ་ཚོ་ལ་ང་རེ་ང་རེ་སོང་སྐྱོ་སོང་། ཨ་ཡ། གི་གི་རྒྱ་རྩེ་ངོ་ཧོ་ད་འོ་འདྲ་དེ། Pour a shot, show me some love. I wanna get the party going. Ladies to the song. དངོས་གནས་དྲང་གནས་ཁོ་ཚོ། ཡ། ཡ། Pour another shot, show me some love. And the bass gets pumping up in the club. Pour another shot and show me some love. I wanna get the party going. Ladies to the front. Now let me see you shake it and turn the music ཨ་རེད། དངོས་གནས་དྲང་གནས་བས་རྒྱུག་དེ་ཨོ། ད་རེད་དེ། དེ་དེ་དེ་ཡང་རེད་དེ། ཡ་ལྷ་སྐྱིད་དེ་འདྲ་སོང་དངོས་གནས་དྲང་གནས་སོང་། ཨ་རེ་ངས་ཀྱི་འདྲ་མཉམ་ཡིན་ང་ཨ་རེ་ཚང་མ་ཡོང་མ་བུ་མོ་ཚང་མ་དེ་འདྲ་འགྲོ་ཅི་ཅིག་ཤོག་མི་ན་འགྲོ་ལེ་ང་ལ། ཧེ་བ་མ་རེད་ད་ཉེ་དགོས་དེ། ཚེ་ར། ང་ཆུང་། ཡང་ཀི་ཀི་རྒྱ་སྒྲ་ངོ་ཧོ། Pour another shot, show me some love. And the bass gets pumping up in the club. Pour another shot and show me some love. I wanna get the party going. Let me see you shake it and turn the music up. ཡ། ཉི་མ་གཉིས་སང་ལས་དངོས་གནས་དྲང་གནས་བཟུང་བཟོ་ཞིག་ཡ། དོན་གྱི་སོང་གི་མེད་ས་དེ་ནི་དངོས་གནས་དྲང་གནས་དོན་དག་འཇོན་ད་ལྷ་ཅིག་ཡ་ཡ་མོ་ཚེ་རེད་དེ་མོ་མོ་ཚེ་རེད་དེ་ཅོ་མོ་ཚེ་མོ་བ་རོ། ཛ་ཡི་ལ་ལ། Pour another shot and show me some love. I wanna get the party going. Ladies to the front. Now let me see you shake it and turn the music up. Let the bass get pumping. ཨར་ཀོ། སེ་ཤ། གདོང་མ་འཇོག་པའི་དངོས་གནས་དྲང་གནས། ཡ། ཡ། ད་རྒྱ་རེ་རེ་མེད་ཟེར་དེ། Get the party going. Ladies to the front. དྲང་གནས་གང་ཤེས་མ་ནི། And turn the music up. Pour another shot and show me some love. And the bass get ཨ་ཙི་ཨ་ཙི། ཨ་ཙི། ཨོ། དེ་ཡ་རོ། ཨོ་ཡ་ད་ཆོ་ཚོ་ལ་ཚོ་ཅི་ཡོ་ལ་ཡོ་ཅི། ཨ་སུ་དེ་འགྲོ་གི་རེད་ལ་གི། རེད་རེད་རེད། བུ་མོ་ཁ་རོག་རེད་འདུག་ཆ་ཅིག་མི་འདུག་རེད། ཁོ་རེ་ཡོད་མི་རེད་དེ་གི་གི། ཁྱེད་དུས་ཚར་གླུ་ཡི་ངོ་ས་སུ་ཡོད། ང་ས་མེད་གི། Ladies to the front, now let me see you shake it. Turn the music up and let the bass. Pour another shot and show me some love. And the bass gets pumping up in the club. Pour another shot and show me some love. Get the party going, ladies to the front. You shake it and turn the music up and let the bass up in the club. Pour another shot and show me some love. And the bass gets I wanna get the party going. Ladies to the front. Now let me see you shake it and turn the music up. Let the bass keep pumping up in the club. Pour another shot. Up and the bass gets pumping up in the club. Pour another shot and show me some love. I wanna get the party going. Ladies to the front. Turn the music up and let the bass pumping. 还可以了吧？ 哦呀。ཡ། ཁོ་སྤུན་ཕོ་སྒེར་མི་ཤོ་ཤོ་ཧུ་ལ་ར། ཆུ་མཚོ་དང་འཇོ་མདའ་བུ་མོ་ཁོང་གཉིས་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ཅི་འགྲོ་བཟོ་ངེས་གི། ཅི་པ་ཡིན་གི། ད་ང་མི་རྒྱལ་ད་ད་དོན་པོ་རྒྱལ་སོང་། དེ་བས། ད་རྒྱལ་མི་ལེ་མི་ནི། མི་མེད་ལེ་མ་ང་ལ་ཕ་ཟེར་གྱི་ཨོ་དང་ཕ་ནང་རུ་བི་ས་གྲོ། ཨོ། ཅི་གི་དེ་ལེ། ད་ནི་ཚུ་ཚུ་དྲན་གོ་གི་ཨོ་མེད་ན་ཙམ་ཅག་ད་གཏོང་ལོ་ས་མ་ར་དེ་མེད་ན་ཅག་ད་གཏོང་འགྲོ་དྲན་ཤི། ཅི་རེད་ཅི། མི་ཤེས། དོན་ནི་དོན་ནི་ཚེ་འདི་ཕུག་ཡོད་ལ་མ་རེད་ད་སེམས་ཁ་རྫོགས་ལ་མི། ལོ་བོ་དུ་ཟེར་ཀྱང་མ་ལ་ལོ་བོ་དུ། ཚེ་འདི་ཕུག་ཡོད་ལ་མ་རེད་ལ་ཚེ་འདི། ཁ་རང་ད་འདི་ཚེ་བོད་འགྲོ་རྒྱུ་ནི་ཁ་རེད། དེ་ཅི་རེད་དེ་ཡུམ་མོ་ཅན་ཆེ་དུ་རིག་དུ་སོང་དུ་རང་གི་ཤེས་གི་རེད་ལེ། ཅི་རེད་དེ་ལ་ཤེས་མ་ཐེ། དེ་ཧམ་པ་ཚོ་འཚོ་བ་འདྲ་མེད་ལ། ཆ་མི་ཕུ་དེ་ལས་ས་ལང་གི། ཁྱེད་ཆུང་འགྲན་ཐོག་རྒྱབ་ཕངས་སོང་ལ་རེད། ང་ཨོ། ཨོ། མ་རོ། དེ་ཆུ་ག་གང་འགྲོ་དགོ་ལྕགས་ཐག་ཆེ་འགྲོ་དགོ་འདྲ་རྫོང་ནང་མ་ར་ནི། དེ་ང་ཕན་ཆད་འདི་འགྲོ་གི་མ་ནི་ཁར། ཁྱེད་འདི་མིན་ས། ཡང་མིན། ད་ལྟ་ཆུ་ཕི་ཁའི་རྒྱན་ལ་ཚའི་བུ་སོང་ལ་རེད། དེ་ར་ཁྱེད་ནང་ཆུ་ཕི་ཁའི་རྒྱན་ལ་ཚའི་བུ་སོང་ལ་མ་ལེ། ང་སུ་དེ་བ་ཁྱེད་ནང་མེད། ང་དེ་བ་ཁྱེད་ནང་མེད་ཟེར་ཡག་གི། དེ། ཨ་ན་གྲུ་པ་ཆེ་ས་ལ་ཡོད། ཨོ། དངོས་པོ་ཁྲ་ཅིག་ཁྱེད་རྫོང་ནོར་ཁྲིད་ན་དེ་དུ་མི་ཟ་གོ་བ་མ་རྩ་ལོང་མ། དེ་ཡིན་ནོ་ཨེ་ཞིག་འགྲོ་འདུག་སོང་ང་ལག་པ་ཟེར་ཅོག་གཉིས་དང་འགྲོ་ས་འགྲོ་འགྲོ་བ་སམ་མ་རོ། ཨོ། འཛུམ་དེ་ར་ཁྲོ་བ་ཅིག་ག་སམ་མི་འགྲོ་ང་ཧྲི་ལི་ཉི་མ་ག་ཡིན། ད་ད་རེད་ད་ད་རེད། ཨོ་ཡ་མེ། དེ་དྲག་རེད་ད་མ་བྱུང་རེད། ད་འོ་ངའི་སྤུན་གཉིས་སྐད་ཆ་ཆེ་མ་བཤད་རང་བཞིན་འདྲ་རེད་དེ། ད་ལྷ་ཅི་ཡར་ལོངས་ལྷ་ཅི། ལྷ་ཅི་ཆུ་རུ་ཡར་ལོངས། ཁྱོ་ག་ལོ་ཆུ་ལི་མོ་ལོ། 没事没事，所以啊，他没事呢，那就可以。 ཡ་སི་ང་ལེ་ཡོང་། ལྟོས་ས་ཨོ། དེ་ཁོ་གཉིས་ཕ་གིར་འགྲོ་རེད། ད་འགྲན་བསྡུར་རྒྱག་དགོས་ནི་ཧྲི་ལི་གི་དོ་ལེ་མ། ཁྱི་ཕ་བདེན་པ་ཤེས་གི་རེད་ལེ། སྐད་ཆ་འདྲི་མ་གཉིས་དྲི་རྒྱུ། ཤ་གི་མ་ཆོག་ལ། ཅི་སྐོར་ནས་དྲི་རྒྱུ། ལྷ་གཅིག་ཁྱེད་གཉིས་ཀྱི་བར་ལོང་ལ། དྲི་མ་དྲི་མ་ག་རུ་སེམས་ཁོང་དྲི་རྒྱུ་རེད། ལྷ་གཅིག་ཁྱེད་གཉིས་རེད་ལེ། སྡོད་སྡོད། ད་ལ་ཧའི་སི་ད་ངས་ལ་ཧའི་བཟོ་ག་ལ་བོད་ཉི་མ་ལ་ཚུན། ད་ངས་ཚེ་ཕན་སི་ཐང་ཅིག་ལ་ཧའི་ཞིག་གི་སི་ཡ་ད་ཅིག་འཇོག་ད་འགྲོ་ཉི་སྐོར་ཚ་ཚོད་རེ་གནས་མེད་བོད་ཉི་མ་ལ་ཚུན་ཟི་དེ་དུས་ས་མི་གི། ལ་ཧའི་བཟོ་ཚ་གི་མི་ནོ་མི་ད། ག་རེ། ད་འཇོན་ད་ལྷ་གཅིག་ཁྱེད་གཉིས་སྔ་ནང་བཞི་རེད། སྔ་ནང་བཞི་དེ་ཙེ་ཁྱེད་རོགས་ཁྱེད་དེ། བོད་ཉི་མ་ལ་ཚུན་ཡིན་ངེད་གཉིས་ཕི་ཚོད་རྩི་རིག་ཙོ་རིག་སྤྲང་མོ་ཡོད་ཉི་ངོ་ནི་དངོས་པོ་ཐོས་མ་ཐི། ཨ་རེ་ཤི་དངོས་གནས་དྲང་གནས་ཀུན་འཇོན་ད་ལྷ་གཅིག་ནི་ངུ། ང་ས་མནའ་མ་འོང་གོ་ལ་ལ་རྫོགས་ཤིག་ཟླ་བ་ཁོ་ད་ཁྱེད་ཕ་ངུ་མ་ངུ་ལོ་དུ་ཤི་གི་རེད་ལེ། རྩེད་མོ་ཡིན། ཁོ་ཐེངས་ཐེངས་ངོ་ཚ་འོང་ཡོ་རིན་པོ། ད་ཁོ་མོལ་བྲིས་ད། འདྲ་གི། ཨོ་ད་རུང་ད་ན་ཐུག་ཐུག་རྫོགས་པ་ཞིག་གི་དེ་གི་ལ་ཧའི་བཟོ་ག་ཤེས་མི་ན་པ་ཡ། བོད་ཉི་མ་ལ་ཚོ། ད་ང་གོང་ཁྲོས་པ་དེ་ཆེན་པོ་གནས་ཀྱི་མེད་འདི་ད་མི་ཉན་ཡོད་མེད་གནས་ཀྱི་བོད་ཉི་མ་ལ་ཚོ་མེད། འོ་མི་རྒྱ་མཚོ་ནང་ཤེར་གཅིག་མཛད་མཛོད་ལེ། བོད་ཉི་མ་ལ་ཚོ། མི་མགོ་2000་3000་དགའ་དགའ་སྤྲོ་སྤྲོ་ཞིག་བསྡད་སྡོད་དུས་དུ་ན་མི་ཉན་མི་ཁོང་མི་དཔོན་རེད་ག་ག་ལ་མི་ནང་དུ་ན་ཕི་ཕོང་ཁར་ད། བོད་ཉི་མ་ལ་ཚོ། དེ་འདི་ཙ་དེ་འདི་ཙ་དེ་འདི་ཙ། ཡང་འཇོན་ཐང་ལ་ཅིག་ཅི་ཟེར་ད། ད་ཤུ་བས་དངོས་གནས་དྲང་གནས་ཁོ་ཁ་ལྷ་སུ་མཆི་མ་ཅག་སུ་གདོང་། ང་དེ་གི་སྡེ་བ་རང་དགའ་དགའ་བཟོ་ནི་ང་རྒྱབ་ལ་འཕེན་ཡིན་འདུག་ཟེར་དེ་རྒན་རྒྱལ་བཟོ་ན། དེ་དེ། ད་དེ་ཚོ་ཅི་རུ་ཤེས་རོ། མ་ཚི་ནི་ཡེ་ཧྲི་བཟོ་ཚོད་མེད་བོད་ཉི་མ་ལ། ད་དེ་ཆོག་སོང་ལ་གཏོང་གི་རེད། ངོ་ད་སེ་ཆོག་རྫི་འོ་ལེ། ཨ་རོ་སོང་ལ་གཏོང་ཡ་ཆི། མནའ་མ་མང་བོ་མཚན་གྱི་དུས་ནས་གོང་དྲག་པ་དེ་ཁོ་གི་འགྲོ་སྟངས་རེད། མི་ཡ་ཏང་མི་ཡ་གཙང་དུ་རེད་ཆོག་མདོག་འདི་བྱས་ནས་དགའ་ལེ་ཅི་ལེ་མ་ལེ་ངི་རྫས་ལེན་ལེ། མནའ་མ་མོ་ཆེ་ཆེ། མནའ་མ་མོ་ངི་ཆུ་འོང་ཁ་ཡ་ཁ་ལ། སྲིང་མོ་འཇོག་ཚ་བ་ས་ལ་ད་དྲིན་ཚན་མི་ཉི་ཆུ་ཚད་ཉོ་གི་འདུག་རྫས་ལེ། སྲིང་མོ་འཇི་ཅོག་ཏུ་ཅི་ཤེས་མེད་མེད་ལེ་ཨར། བོད་ཉི་མ་ལོ་སུ་ཤེས་མེད་སྐད་ཆ་བདེན་པ་ཡིན། སྲིང་མོ་འཇི་ཅོག་གི་ཅི་ཤེས་མེད། ཁྱེད་རེ་ཚོ་དུ་ཐོང་དུ་ཐོང་ལིང་འདྲ་ཇི་རོ་མི་འདུག་ས། དུས་ཐུང་དུས་ཐུང་ལན་ཨེ་རྗེས་ད་ང་སྨྱོ་དེ་ལེར་ཁར་བོད་ཉི་མ་ལ་ཚོ་ང་ཁང་ས་འགི་ལེ་ད་གོ། དེ་སེམས་འགྲོ་ལེ། ངོ་མ་བས་ནི་ཁྱི་རྫོགས་གི་དའོ། དེ་གི་བསམ་ཤེས་དེ་གོང་དྲག་པ་དེ་བརྒྱ་ཆ་གི་འོ་གི་རེད་པས་ནི། མནའ་མ་ང་གཅིག་ང་སང་འོ་རེད་ང་སང་ནང་ནས་ང་གཉིས་ལ་ཐོག་སོང་ལེ་རེད། དཔེ་དེ་བཞག་ན། དེ་གི་ཐོག་ཆོག་ཡིན་སྐད་ཆ་བདེན་པ་ཡིན་གོ། འཇོན་ཐང་ལྷ་སའི་རིང་ཡིན་ན་ང་དེ་འདྲ་བདེ་སྐྱིད་ཀྱི་ཐོག་ཁ་ནས་ང་ཕན་ཐོགས་མི་ནང་མོ་རེད་མང་གི་སྐད་ཆ་བདེན་པ་ཡིན་གོ། ད་གྲོགས་པོ་ཕན་ཚུན་གྱི་བར་ལ་ཕན་ཐོགས་རེད་ཟེར་ན་བོད་ཉི་མ་ལོ་ཚོ་ཐོགས་རེད་ནང་མོ་ཇི་ལྟར་ཡག་མོ་གི་འདི། ད་ང་ས་ཆ་ཇི་ལྟར་ཡག་མོ་ད་འོང་། ཇི་ལྟར་བོད་ཉི་མ་ལོ་ཚོ་ངའི་སྐད་ཆ་བདེན་པ་ཡིན་ད། ད་དྲ་ཐོག་ནས་ངའི་ཕི་རུ་པ་ཞིག་རྩེ་གཅིག་གི་ནང་ནས་འཇོན་ཐང་ལྷ་སའི་ཡག་ཚ་རྫོགས་ནི་མེད། ཨ་ཙི། འདྲ་འདྲ་ར་ནི་ཡོད་རེད་ལ་ཡ། རེད་རེད། དེ་མེད་བུ་མོ་ནང་གི་འཇོན་ཐང་ལྷ་སའི་ཟེར་མི་ཁ་འདྲ་མང་པོ་ཡོད། ཇི་ལྟར་ཡག་མོ་ཡོད་རེད། དེ་ཡིན་ན་ཡང་ཟ་ཁྲལ་ཆེ་ས་གི་སྐོར་ནས་ང་ཕན་ཐོགས་མི་དེ་འདྲ་མ་རེད་བཟོ་ནི་ད་སྐད་ཆ་མདོག་སྡུག་བོད་ཉི་མ་ལ་ད་དེ་རེད་སྐད་ཆ་མདོག་སྡུག་དངོས་གནས་དྲང་གནས་རེད། རྒྱུ་མཚན་ཅི་རེད་བཟོ་དུས། རྒྱར་མཐོན་པོ་སྤྲང་མོ་གི་རྒྱར། འདར་མཐོན་པོ་ཡོད་ན་སྔ་སོ་ནས་ཕི་བོད་འགྲོ་ཚེ་ནི་སྐད་ཆ་བཤད་ཤེས་ཤེས་ཤིག་བཟོ་རྒྱུ་རེད་ལེ། ཨོ་ལེ་རེད་ཨོ་ལེ་རེད། དངོས་གནས། རྒྱར་མཐོན་པོ་ཡོད་ཚ་དེ་སྐད་ཆ་བཤད་དཀའ་མོ་ཡོད་ཚ་རེད། རྒྱར་མཐོན་པོ་སྤྲང་མོ་གི་ངོ་འཇོན་ཐང་ལྷ་སའི་ལ་བོད་ཉི་མ་ལོ་ཚོང་གི་དེ་འདྲ་བཀོད་ནས་ད་ག་ལེ་ཁ་རུ་ཟ་གི་མེད་ནི་ཟས་ཀྱི་མེད་ཁ་ཁ་རུ་སྡོད་ནི་ཁང་གི་མེད་མགོ་རུ་ནོ་ཙེ་ནི་ལྷ་ཁ་མེད་ཟེར་མི་བཟོ་འདོད་འདོད་དགའ་ས་གི། ད་གྲོགས་པོ་བཟང་པོ་གྲོགས་པོ་བཟང་པོ་སྨན་གྱི་བདུད་རྩི་འཛོམས་མེད་ད་ངོ་མ་རེད། འཇོན་ཐང་འཇོན་ཡོད་ཆུ་རུ་བོད་ཉི་མ་ལོ་ཚོ་ཆོག་གི་མ་ཆོག་གྲོགས་བཟང་པོ་སྨན་གྱི་རྒྱན་ཤེས་རེད། གྲོགས་ངན་པ་དུག་གི་སྡོང་པོ་རེད་བཟོ་ལེ་རེད་ཆོག་ད་ངོ་མ་ཡ། ང་ལ་ཡིད་ཆེས་འདྲ་ཡོད་ན། ཁོང་ཁྲོ་ཉོ་དགོས་བཟོ་རྒྱུ་དེ་ད་ངོ་མ་སོ་ནོ་ཨ་འདི་སོ་ནོ། ངས་གྲོང་ནས་ཁོ་ཉ་ཡི་ནུ་ས་ས་མི་དེ་ཚ་དེ་ཁོར་ད་སེ་ནི། འཇོན་མདའ་ལྷ་ཞིག་གིས་ཁྱོད་སེམས་གཅིག་བློ་གཅིག་ཁྱོད་གནོད་པ་བྱེད་དགོས། དེ་འདྲ་གི་འགལ་ཟླ་གི་དོན་དག་ཟ་འཕྲུག་གི་དོན་དག་ནི་རྙོག་དྲ་མེད་ས་རྙོག་དྲ་བཟོ་དགོས་བསམ་བློ་རྩ་བ་ཉིད་ནས་ཡོད་མ་འཇོན་མདའ་ལྷ་ཞིག་ཨོ་རེད། ཡིན་ན་ཡང་ཀྱང་ཆག་སྒོ་ཟེར་རྒྱུ་དེ་འདྲེ་ཤི་འདྲེ་ལོ་ཧི་བཟོ་དུས་ཟེར། རྒན་ང་རྒྱ་རི་མཐོན་པོ་ཡལ་ཅི་རེད། ད་ཅི་ཆེ་ཤ་ཤེ་འབོ་ན་ཧ་ཤ་ཤེ་གོ་ས་ཡོད་ལེ། ཁམ་པོ་ནི་མི་དེ་ཡིན་དེ། དེ་ས་ཤེ་བཟོ་གི་མ་དེ་དེ་ངའི་དྲ་གྲོགས་ཚང་མ་ཤེས་དེ་ར་ད་གོ་ཁ་ཚོང་། ད་རྒན་མི་རོ་གོ་གོང་ཁྲོས་པ་དེ་དུད་འགྲོ་ནག་མོ་མང་པོ་ཅིག་གི་འཇོན་མདའ་ལྷ་ཞིག་རུ་བཟོ་དེ་མི་དེ་ཁྲི་མང་བཟོ་དེ། བོད་ཉི་མ་ལོ་ཚོ་ཁྱེད་རང་ཕན་ཅིག་གོ། ཁྱོད་ལ་ནི་དགའ་མི་དུད་འགྲོ་ནག་མོ་མང་པོ་ཅིག་གི་སྐོར་ཁྱོད་དུད་འགྲོ་ཉི་ཚ་མོ་དེ་མི་ཚེ་མེད་ལས་ང་མར་ཅི་བྱེད་འདི་ལས་བཟོ་ཉེ་གོ་ཉན། ཡག་པོ་རེད། རྒྱ་རི་མཐོན་པོ་ཡིན་ན་གོ་དེ་རི་དེ་སོ་ཡག་སོ། ཡི་དྭགས་ལ་ཕོ་ཐིག་འགྲོ་མི་རྒྱུ་ཚེ་ན་ནི་འཇོན་མདའ་ལྷ་ཞིག་ཁྱེད་རང་གི་དགེ་བཤེས། རྒྱ་རི་མཐོན་པོ་ཡོད་དེ་ཟིག་གི་རི་ལ་མི་གསོ་གསོ་མོད་དུ་གསོ་ཤི་མོད་དུ་ཤི་ཁོ་དུ། རི་ཁ་གོ་ཁྲག་དུག་བཟོ་དེ་ཡི་དྭགས་ཐང་ཅིག་ག་རི་ནང་གི་བཟོ། འབྲི་རང་ཚ་ཁ་བཟོ་ར། ཡེ་མ་ལེ། དེ་ཟིག་ལ་དུ་ཁ་རུ་རྒྱ་སི་ལ་ཡེ་ལེ་མ་འོ་ན་ཅིག་རྒྱ་རི། རྒྱ་རི་མཐོ་ནི་ནོར་གི་རྗེས་རེད་ཨ་བོ་ནོར་མཐོ་ནི་རྒྱ་རི་གི་རྗེས་རེད། ཨོ་ཡ་ཁམས་པ་ཧ་འཛི་པེ་པེ། ད་ན་བོ་གོང་ཁྲའོ། ང་ཡིན་ལོ་ནང་ལ་བཙལ་དུས། ཆང་དུ་ཡང་འགྲོ་ཟེར་ཟེར་ན་མི་རུ་རྒྱུ་དེ་བོད་ཉི་མ་ལོ་ཚོ། ད་རེས་མ་རྩ་བཙལ་བ་དེ་སྐར་ད་ར་ཁྱོད་ཚོ་སྐྱེ་བ་ཚོ་གི་སྔ་མི་ཡིན་ལོ་དོན་ག་བཙལ། དེ་བསྡད་དགོས་ཟིག་ཟ་མ་ཟས་ན། ཡ། སྙིང་མ་རེ་རྒྱག་ཤེས་མི་ན་མ་གཏོགས་དེ་འདི་ཙ་དེ་འདི་ཙ། སྙན་པ་པོ་རང་རང་སོ་སོ་གོ་ད་གོང་མོ་མོ་རོ་རྒྱུ་རོ་ཅོ་དེ་ཙ་དེ། ད་ངས་སོང་ཀྲ་ཀྲ་དེ་བི་གི་མ་ནི་དོ་དགོང་། ཀྲ་ཀྲ་ཅི་འདྲི་བཟོ་ན་བཟོ་ཨ། དངོས་གནས་དྲང་གནས་ཁ་ད། བཟོ། དང་པོ། ད་རྒྱ་རིང་གི་ཤེས་ཡིན་ལ་ཀྲ་ཀྲ་བཟོ་རྒྱ་ས་རྒྱ་ཡིན་ལ་མ་ང་ལྟོས། ཅི་བཟོ་ད་ཡི་གི་ད་ན་ཅི་དགའ་སྟོང་ར་ཅི་ཤེས་ཚིག་དགའ་ཡག་བཟོ་དེ་དགའ་ཕོས་མིག་དེ་མོ། དེ་ཉི་མ་ལོ། ཅི་ཟེར། ཁ་པོ་ཨང་འགྲོ་སྤྲད་རུང་། ལྟད་མོ་ཡིན་བ་གི་བོད་ཉི་མ་ལོ་ཚོ་རྩེད་མོ་གསར་པ། ག་འདྲ་སྤྲང་མོ་སྟོན་སོང་དེ་ནས་ཉེ་ལེ་མཐོང་ཁང་སྣ་བརྗེད་དེ་ས་རྩ་རྩེད་མོ་རྩེད་མོ་འཇོ་ས། ཨ་ར། ཡ་ད་ཅི་འདྲའི་བརྗེད་ཁྲིམས་ཕ་ཅི་འདྲའི་དེ་ང་ས་ཁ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 ་བརྗེད་དོ་ཨང་ཅི་འདྲའི་བརྗེད། ཁ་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 བརྗེད་ཡ་དངོས་གནས་དྲང་གནས། ད་ཡ་ཡ་ཁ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 ་ཡ་ཡོད་ལེ་མ་ང་དངོས་པོ་ཡོད་ལེ་ཁ་རོ་དེ་དེ་ལ་འགྲོ་རྒྱ། ཡ་ཁྲིམས་ཕ་ཅི་འདྲའི་ཡིན། ཁྲིམས་ཕ། ཁྲིམས་ཕ། དེ་འཇང་ད་ལ་ཅི་བུ་མོ་རེད། ད་ངའི་མི་མི། མི་མི་དེ་གི་ཁྲི་ཆིག་སྤྲང་མོ་དང་འདྲ་བརྗེད་དགོས་ཟེར། ན་རང་ར་ཙ་ཅི་མི་ལེ་འདྲི་ཞིག་དེ་རེད། ཁོ་མོའི་ཁྱེད་ཚོ་ཅི་རེད་དེ། ཉོས་ཤེས་ཡ་མི་ཉོས། ཁོང་པ་མགོ་ལོག་ཟིག་བརྫིས་ན་སྣེ་གོ་ས་མི་གི་མི་མི། དེ་ཉི་མ་ལ། ཁྱེད་འགྲོ་མི་ཁྱེད་འགྲོ་མི་དེ་སོང་གི་རེད་ལེ། ཁྱེད་མི་སྐྱེས་དེ་ཕོང་། ཉིན་རེ་ད། ཡ། ཡོད་དོ་དེ་ཁྱེད་འགྲོ་མི་དེ་ཚོ་གི་ཆི་ཟེར་ན་རྩེ། ཁྲིམས་ཕ་ཆེན་པོ་ཆེན་པོ་སྤྲང་མོ་དེ་ནི་མི་རྩེ་ཨེ་ཤི། ད་གི་གི་རྒྱག་ལེན་ནི་རྒྱུག་དེ། འབྲིང་འབྲིང་ཚ། འབྲིང་འབྲིང་ཚ་ཨ། ཡ་ཡ་ཡ་ཡ། ཡ་ད་གི་གི་རྒྱག་དེ་ཚོང་ཚོང་ཉིན་ཤི། ཡ་ཚོ་ལས་ཤི་པ་རྒྱུག་དེ་ཀ་ཧེ། ཨ་ཡ་མེ་ཤི་མེ་ཤི། ཡ་ད་ཁྱོད་འོ་མ་འུ་གི་ད་འོ་མ་འུ་གི་ད། ཨོ་རེད། ཨོ་རེད། མི་མང་པོ་རེད་ད་དེ་ནས་འོང་ང་སྤྲང་བོ་གཉིས་ཤ་འདྲི་ད། རེད་ཡ་རེད་ཡ་རེད། ཁོང་གཉིས་ཀ་འོང་ཁང་ལ་བཟོ་གི། རེད་རེད་དངོས་གནས་རེད་ཡ། ད་ངས་ང་ཁྱེད་འཇོན་ཐང་བཙལ་བཙལ་དེ་ཚེ།